བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་3་པའི་ཚེས་པ་4་དང་ཕྱི་ལོ་2015་ལོའི་ཟླ་བ་4་པའི་ཚེས་22་གཟའ་ལྷག་པའི་ལས་རིམ་ནང་། ཉེ་ཆར་བོད་ནང་རང་ལུས་མེར་སྲེག་གནང་རྗེས་འདས་གྲོངས་སུ་ཕྱིན་པའི་བཙུན་མ་ཡེ་ཤེས་མཁའ་འགྲོ་ལགས་དང་གནས་སྐྱབས་སམ་དམ་དཀར་ལགས་རྣམ་གཉིས་ཀྱི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་གནང་འདུག། བོད་མིའི་ཚོང་ལས་སྡེ་ཚོགས་ལོ་10་འཁོར་བ་དང་བསྟུན་སྡེ་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་10་པ་དབུ་འཛུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སྔོན་འགྲོའི་སློབ་ཕྲུག་ཚོའི་ཆེད་དུ་སློབ་ཁྲིད་ཡོ་བྱད་ཤོག་བྱང་གཏན་འབེབས་ཀྱི་ཚོགས་འདུ་སྐོང་ཚོགས་གནང་འདུག། དེ་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནས་ཉེ་ཆར་བོད་ནང་རང་ལུས་མེར་སྲེག་གནང་རྗེས་འདས་གྲོངས་སུ་ཕྱིན་པའི་བཙུན་མ་ཡེ་ཤེས་མཁའ་འགྲོ་ལགས་དང་གནས་སྐྱབས་སམ་དམ་དཀར་ལགས་རྣམ་གཉིས་ཀྱི་ཆེད་དུ། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་མཚོན་བྱེད་ཀྱི་གཞུང་འབྲེལ་མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། བཙུན་མ་ཡེ་ཤེས་མཁའ་འགྲོ་ལགས་ཀྱིས་ཟླ་བ་འདིའི་ཚེས་8་ཉིན་བོད་དཀར་མཛེས་རྫོང་སྐུ་འབུམ་ཞབས་ཀྱི་ཉེན་རྟོག་ཁང་གི་ཉེ་འགྲམ་དུ་རང་ལུས་མེར་སྲེག་གནང་བ་དང་། གནས་སྐྱབས་སམ་དམ་དཀར་ལགས་ཀྱིས་ཕྱི་ཚེས་16་ཉིན་རྔ་པ་ཐར་བ་གོང་མའི་བཞུགས་གནས་སུ་རང་ལུས་མེར་སྲེག་གནང་ཡོད་པ་རེད། ཁོང་གཉིས་ཀ་འདས་གྲོངས་སུ་ཕྱིན་པ་རེད། ཁོང་གཉིས་ཀས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་ཅན་གྱི་སྲིད་བྱུས་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་བ་དང་། མེར་སྲེག་གནང་སྐབས་༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས། ༸གོང་ས་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་ཤོག། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙོན་གྲོལ་གཏང་དགོས་ཅེས་འབོད་ཚིག་བསྒྲགས་ཡོད་པ་རེད། བཙུན་མ་ཡེ་ཤེས་མཁའ་འགྲོ་ལགས་ནི་བོད་ཁམས་བྲག་མགོ་རྫོང་བྲག་ཟུར་གྲོང་ཚོའི་བྲག་ཟུར་ཚང་གི་ཕ་ཡི་ཤེས་རབ་དང་། མ་བསོད་ནམས་སྒྲོལ་མ་གཉིས་ཀྱི་བུ་མོ་ཡིན་པ་དང་། ངང་སྒང་བཙུན་དགོན་གྱི་བཙུན་མ་ཡང་ཡིན་པ་རེད། གནས་སྐྱབས་སམ་དམ་དཀར་ལགས་ནི་བོད་མདོ་སྨད་རྔ་པ་ཨ་འདུས་ཡུལ་ཚོ་ནས་རེད་འདུག། ཁོང་ལ་ཕྲུ་གུ་བདུན་ཡོད་པ་དང་། ཕྲུ་གུ་ཆེ་ཤོས་ལོ་21་དང་ཆུང་ཤོས་ལོ་7་རེད་འདུག། རྒྱལ་གཅེས་པ་ཁོང་གཉིས་ཀ་ལོ་40འི་ནང་རེད་འདུག། བོད་མིའི་ཚོང་ལས་སྡེ་ཚོགས་ལོ་10་འཁོར་བ་དང་འགན་འཛིན་ལྷན་ཚོགས་ཐེངས་10་པ་དེ་བཞིན་དེ་རིང་ནས་དབུ་འཛུགས་གནང་ཡོད་པ་རེད། ད་རིང་ཚོགས་འདུ་དབུ་འབྱེད་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག། ཨ་རུ་ན་ཅལ་མངའ་སྡེའི་གཞུང་གི་Deputy Resident Commissioner སྐལ་བཟང་དངོས་གྲུབ་དྲག་མོ། དེ་བཞིན་ལས་ཁུངས་ཁག་གི་དྲུང་ཆེ་དང་སྡེ་ཚོགས་ཀྱི་ཚོགས་མི་ཁག་ཕེབས་ཡོད་པ་རེད། སྐལ་བཟང་དངོས་གྲུབ་ལགས་ཀྱིས་དེང་སྐབས་སྤྱི་ཚོགས་ཀྱི་འགྱུར་འགྲོས་དང་བསྟུན་ནས་ལུང་པ་སོ་སོའི་ཁྲིམས་སྒྲིག་ཁག་ལ་ཡང་འགྱུར་བ་ཆེན་པོ་འགྲོ་བཞིན་པ་རེད། སྡེ་ཚོགས་ངོས་ནས་གང་ཐུབ་ཐུབ་ཀྱིས་ཁྲིམས་སྒྲིག་ཁག་ཚོགས་མི་ཚོ་ལ་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་རྒྱལ་སྤྱིའི་ཚོང་རའི་ནང་མཉམ་ཞུགས་ཐུབ་པ་དགོས་པ་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ནང་སྲིད་ལས་ཁུངས་ཀྱི་ལས་དོན་གཙོ་བོ་མང་ཚོགས་ཀྱི་འཚོ་བ་དང་འབྲེལ་བ་ཡོད་པ་ཞིག་ཡིན། སྔ་ལོར་རྒྱ་གར་གཞུང་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014་ཞེས་པ་གཏན་འབེབས་བྱུང་ཡོད། དེའི་ནང་གཞིས་ཆགས་ཁག་གི་ས་ཞིང་བེད་སྤྱོད་གཏོང་སྟངས་ཐོག་ལ་འགྱུར་བ་ཆེན་པོ་ཕྱིན་ཡོད་དུས། ཚོང་ལས་སྡེ་ཚོགས་ངོས་ནས་དེ་ཚོའི་ཐོག་ལ་དགོངས་པ་བཞེས་ནས་ལས་འཆར་རིགས་བྱུང་ཚེ། ནང་སྲིད་ལས་ཁུངས་ནས་མཉམ་རུབ་ཞུ་རྒྱུ་ཡིན་པ་དང་། མང་ཚོགས་ཀྱི་བདེ་དོན་ཆེད་དུ་གཅིག་སྒྲིལ་ཐོག་ནས་ལས་དོན་གནང་དགོས་པའི་གསུང་བཤད་གནང་ཡོད་པ་རེད། སྲིད་བྱུས་འདི་གི་ཐོག་ནས་འདི་ངེས་ཡིན་པ་ཡིན་ན། ང་ཚོ་གཞིས་ཆགས་ཁག་ནང་ལ་སོ་ནམ་ཞིང་ལས་རྐྱང་པ་མ་ཡིན་པ་གཞན་གྱི་ལས་དོན་སྒང་ལ་འགྲོ་ཐུབ་ན་བསམ་པ་ཅིག་དྲན་གྱི་ཡོད་རེད། ཡིན་ན་ཡང་ལུགས་མཐུན་དང་ཁྲིམས་མཐུན་ཅིག་གི་ཐོག་ནས་འགྲོ་མ་ཐུབ་པའི་གི་གནས་སྟངས་ཅིག་བྱུང་བསྡད་ཡོད་རེད། ཉེ་བའི་ཆར་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ས་གནས་འགའ་ཤས་ཅིག་ལ་གཞིས་ཆགས་ནང་ལ་ཡིན་པ་ཡིན་ནའི་ད་ལྟའི་བར་དུ་འཚོ་བ་བསྟེན་སྟངས་ནང་བཞིན་རྐྱང་པ་མ་ཡིན་པ། འཛུགས་སྐྲུན་གཞན་ག་རེ་བྱེད་ཡ་འདུག་ཟེར་ནས་བསམ་བློ་བཏང་དགོས་ཀྱི་རེད་ཟེར་ནས་བཀའ་ཕེབས་པ་ནང་བཞིན། འབྲེལ་ཡོད་ཚོ་གིས་ནས་འབད་བརྩོན་ཞུས་པའི་ཐོག་ནས་ད་ལྟའི་ཆར་སྲིད་བྱུས་དེ་གི་དགོངས་དོན་ང་རང་ཚོ་གཞིས་ཆགས་ཁག་གི་སོ་ནམ་གཞིས་ཆགས་ཁག་གི་ས་ཆ་བེད་སྤྱོད་བཏང་ཕྱོགས་འདི་ངན་འདི་Agriculture Use མ་གཏོགས་བྱེད་ཆོག་གི་ཡོད་མ་རེད། སོ་ནམ་ཞིང་ལས་ཀྱི་ཆེད་དུ་ལ་གནང་བའི་གི་ས་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་པོ་ལི་སི་འདི་གི་ཐོག་ནས་བོད་མི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ལ་ཡོད་པའི་གི་དབུས་ངལ་སེལ་ཚོགས་པ་ཐོག་ནས་ཐག་གཅོད་བྱས་པ་བཞིན་བོད་མི་སོ་སོའི་གི་སྡོད་ཁང་གཞིས་ཁང་སོ་ནམ་འདི་ནང་བཞིན་གྱི་ཤེས་རིག་གི་ཆེད་དུ་ལ་བེད་སྤྱོད་བཏང་ཡ། ཆོས་དང་རིག་གཞུང་གི་ཐོག་ནས་ས་ཆ་བེད་སྤྱོད་བཏང་ཡ། ལྷག་དོན་རང་གི་འཚོ་བ་གི་ཆེད་དུ་ལ་Commercial Activity ཡང་ག་རེ་བྱས་པ་ཡིན་ན་ཆོག་གི་ཡོད་ཅེས་བྱས་ནས་ང་ཚོའི་གི་ས་ཆ་འདི་གའི་དེ་ལ་པོ་ལི་སི་འདི་གི་ཐོག་ནས་Multi Usage ད་ཨིན་ཇིའི་ཚིག་ཅིག་བེད་སྤྱོད་བཏང་པ་ཡིན་ན་འདི་འདྲས་ཅིག་བྱུང་བསྡད་ཡོད་རེད། འདི་ལ་འགྱུར་བ་འདི་ལ་གཞི་བཞག་བྱས་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ད་ལན་དངུལ་རྩིས་ཀྱི་གྲོས་ཚོགས་འདིའི་ཐོག་ལ་ཡང་བོད་མི་ས་ཁང་སྒྲིག་གཞི་འདི་ང་རང་ཚོ་བསྐྱར་བཅོས་གནང་ཐུབ་བྱས་ནས་ཨ་ནི་ཡང་ས་ཁང་སྒྲིག་གཞི་ནང་ལ་ཡིན་ནའི་མི་དེ་འཕྲོས་ཀྱི་འགྱུར་བ་ཕྱིན་བྱས་ནས་ཨ་ནི་ད་ལྟ་ཡིན་པ་ཡིན་ན་འགྱུར་བ་ཆེན་པོ་ཅིག་ད་ལན་ ཕྱིན་གྱི་ཡོད་རེད། དེ་ཡིན་ཙང་ད་གིན་ངས་ད་སྐད་ཆ་འདི་ཏོག་ཙམ་ཐོགས་འགྲོ་གི་ཡོད་རེད་མ་གཏོགས། ད་གིན་ཞུ་ཡས་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་དབུ་བཞུགས་དེ་ཡོད་པའི་ཐོག་ནས་ཨ་ནི་འབྲེལ་ཡོད་ལྷན་ཁང་གི་ཐོག་ནས་ད་ལན་ཚོགས་ཁང་འདིའི་ནང་ལ་ཡོད་པའི་གི་ཚོང་པ་རྣམ་པ། དེ་ནང་བཞིན་གྱི་བོད་མི་སྤྱི་ཡོངས་ཚང་མ་ལོ་ལ་གནས་སྟངས་འགྱུར་འགྲོས་འདི་ལ་དཔག་པའི་གི་དགོངས་པ་བཞེས་རོགས་གནང་ལབ་བྱས་ནས་ཞུ་འདོད་བྱུང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཚོགས་པའི་ངོས་ནས་བོད་མིའི་གཞིས་ཆགས་སྲ་བརྟན་ཆེད་དུ་ལས་འཆར་སྒྲིག་དགོས་པ་དང་། ཁེ་བཟང་ཙམ་མ་ཡིན་པར་བོད་རྩ་དོན་ཆེད་དུ་གོ་སྐབས་ནམ་བྱུང་ལ་ལས་དོན་གནང་དགོས་པ་ཡང་གསུངས་ཡོད་པ་རེད། སྤྱི་སྒེར་གཉིས་ཐུན་མོང་གི་ཐོག་ནས་ལས་ཀ་ག་རེ་ག་རེ་བྱས་འདུག་དེ་ད་ལྟའི་Public Private Partnership བྱས་དེ་རེད། དེ་ནང་བཞིན་གྱི་ཅིག་གི་གཞིས་ཆགས་སྲ་བརྟན་གནས་ཡག་ཆེད་དུ་ད་རྣམ་པ་ཚོ་མང་ཆེ་ད་གིན་གསུངས་པ་རེད། ཚོང་མང་ཆེ་ཡ་ཅིག་རྒྱལ་ས་ལ་ཚོ་རྒྱབ་སྡོད་ཀྱི་ཡོད་རེད། ཚོང་གི་ཁེ་ཕན་ཚོ་ཕལ་ཆེར་རྒྱལ་ས་ལ་མང་ང་ཡོད་ཀྱི་རེད། ཡིན་ནའི་ད་རིང་ཚོགས་འདུ་འདི་ཚོགས་ཚར་བའི་རྗེས་ལ་རྩ་བའི་ད་གཞིས་ཆགས་ལྟ་བ་གཞིས་ཆགས་ཆེ་ཁག་དང་ཆུང་ཙག་ལྟ་བ་ལ་ཕེབས་མྱོང་མཁན་ད་མང་པོ་ཡོད་ཀྱི་རེད། ཡིན་ནའི་ཁྱེད་རང་ཚོ་རང་གི་Tibetan Chamber of Commerce གི་ཚོང་ལས་བོད་པའི་ཚོང་ལས་སྡེ་ཚན་གྱི་delegation ཅིག་ད་ཕྱི་ལ་འབྲེལ་བ་རྣམ་པ་ཚོས་འདས་པའི་ལོ་10་ནང་ལ་ཡག་པོ་གནང་ཐུབ་ཡོད་རེད། ག་ལ་གང་འཚམ་ཅིག་ང་རང་ཚོ་གནས་བབ་ལ་དཔག་པའི་གི་ཡག་ཐག་ཆོད་བྱས་ཐུབ་ཡོད་རེད། རྒྱ་གར་ནང་ལོགས་ལ་འབྲེལ་བ་གང་འཚམ་བྱས་ཐུབ་ཡོད་རེད་དེ། ཁྱེད་རང་ཚོ་རང་ཚོང་ལས་སྡེ་ཚོགས་ཅིག་delegation བཙུགས་ནས་མར་གཞིས་ཆགས་ཁག་ཁ་ཤས་ཤིག་ནང་ལ་ཡ་ལྟ་ག་ཕྱིན་ཉམས་ཞིབ་བྱས་རྗེས་ཚོང་གི་གོ་སྐབས་འདྲ་བོ་ག་རེ་ག་རེ་འདུག་ད་ད་ལྟ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་འདི་གསུངས་རེད་པ། རྗེས་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་གསུངས་མདོག་ཁ་པོ་རེད། དེ་ས་ཆ་བེད་སྤྱོད་བཏང་ཕྱོགས་ཐོག་ལ་ཡ་རྒྱ་གར་གཞུང་གིས་ད་སྲིད་བྱུས་གསར་པ་ཞིག་ཟིན་ཡོད་པའི་སོང་ཙང་འདིའི་གོ་སྐབས་ག་འདྲས་བླངས་ཐུབ་ས་རེད། རེད་བ། ང་གཞིས་ཆགས་འདི་སྲ་བརྟན་གནས་ཡ་ལ་ཡ་ག་རེ་ག་རེ་ཡོང་ཐུབ་ས་རེད། དེ་ཚོ་ཅིག་བརྟག་ཞིབ་བྱས་པ་ཡིན་ན་འགྲོ་སོང་ཆེན་པོ་དེ་འདྲ་གང་ཡང་མ་རེད་བ། ཅིག་ལྟ་ཞིབ་བྱས་ཨ་ནི་ག་རེ་ཐུབ་ས་རེད་ག་རེ་ཐུབ་ས་མ་རེད་ཅིག་དབྱེ་བ་ཕྱེ་བྱས་ཨ་ནི་ལོ་གཉིས་གསུམ་གྱི་འཆར་གཞི་འདྲ་བོ་ཞིག་སྒྲིག་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་བསམ་འདྲ་ཞིག་དྲན་སོང་། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་པའི་སྤྱི་ཚོགས་ནང་ཡོང་འབབ་བརྒྱ་ཆ་ཆེ་ཤོས་གཅིག་ནི་ཚོང་ལས་ནས་ཡོང་གི་ཡོད་པ་དང་། རྒྱལ་སྤྱིའི་ཚོང་ལས་ལྟ་གྲུབ་ཁག་ངོ་སྤྲོད་དང་འབྲེལ་ཚོང་པ་ཚོས་རྒྱལ་ཁབ་ཀྱི་འཛུགས་སྐྲུན་དང་འཕེལ་རྒྱས་ཐོག་ལ་ཕན་ཐོགས་ཇི་ལྟར་སྒྲུབ་ཐུབ་ཀྱི་ཡོད་པའི་དཔེ་མཚོན་དང་བཅས་གསུངས་ཡོད་པ་རེད། ཚོང་པ་ལྷན་ཚོགས་ཀྱི་རྣམ་པ་ཚོ་གི་འདི་ཡིན་ཟེར་གི་འདུག་བ། ལྟ་གྲུབ་འདི་Business with Ethics ཡིན་ཟེར་གི་འདུག་བ་ལ། དེ་སོང་ཙང་ཡང་གི་རྣམ་པ་ཚོ་ལ་Ethics འདི་ཡིན་པ་ཆ་ཚང་མཁྱེན་གི་ཡོད་རེད་དེ་ཡང་དྲན་སྐུལ་ཞུ་ན་བསམ་སོང་། Ethics ཟེར་མཁན་དེ་ཡོང་ཡ་དེ་Protestant Ethics ཟེར་མཁན་དེ་ནི་ཡོང་བཞག་པ་ཞིག་རེད། Protestant Ethics ཟེར་མཁན་དེ་ག་རེ་ཟེར་གི་ཡོད་རེད་ཟེར་ན། Protestant ཚོང་པ་འདི་གས་དཔལ་འབྱོར་ག་ཚོད་བཟོས་པ་ཡིན་ན་ཡང་སྤྱི་པ་དང་རྩ་དོན་ལ་ཕན་པའི་གི་ཞལ་འདེབས་རྒྱག་ཡ་དེ་འགན་ཆེ་ཤོས་འཁྱེར་གི་ཡོད་རེད། རེད་ད། ཁོ་རང་ཚོ་ཚོང་རྒྱབ་རྒྱུ་དེ་ཁེ་བཟང་དེ་སྤྱི་པ་དང་རྩ་དོན་དང་རྒྱལ་ཁབ་དང་མི་མང་དང་སྐྱོ་བོ་དང་ཉམ་ཐག་ལ་ཕན་ཡ་རང་ཆེད་དུ་ཚོང་རྒྱབ་ཅིག་ཁེ་ཕན་བཏང་གི་ཡོད་རེད་མ་གཏོགས་སོ་སོ་ཁེ་ཕན་ཆེད་དུ་ཡོང་གི་ཡོད་མ་རེད། སོ་སོ་ཁེ་ཕན་ཆེད་དུ་སོ་སོ་དང་སོ་སོ་ནང་མི་སྤུན་ཀྱག་ལ་ཁེ་ཕན་ཡོང་ཡ་དུ་བཏང་གི་ཡོད་མ་རེད། རེད་བ། དེ་སོང་ཙང་Protestant Ethics ཟེར་མཁན་འདི་དཔེར་ན་ད་ངས་ཞུས་པ་ནང་བཞིན་རེད། Ford དང་Rockefeller ཨ་རི་ནས་ཚོང་པ་སྐད་གྲགས་ཆེ་ཤོས་ཕྱུག་ཤོས་ཆགས་པ་རེད། མཐོ་སློབ་ཀྱི་ལག་ཁྱེར་མེད་པ་ཡིན་ནའི་ཡང་དཔལ་འབྱོར་ཡོད་ཤག་པ་མཐའ་མ་འགྲོ་སོང་ག་པར་བཏང་རེད་ཟེར་ན་Ford Foundation བཙུགས་པ་རེད། Rockefeller Foundation བཙུགས་པ་རེད། སྐྱོ་བོ་ཉམ་ཐག་མི་རིགས་ནག་པོ་ལ་ཕན་ཡག་ཆེད་དུ་བཙུགས་བཞག་པ། ཁོང་ཚོ་གི་བསམ་བློ་ག་རེ་ཡོད་ཟེར་ན་མཐའ་མ་དེ་ལ་ཚོང་གི་གྲུབ་འབྲས་དེ་དམངས་ལ་ཕན་གྱི་ཡིན། ད་ག་ནང་བཞིན་ཉེ་བའི་ཆ་ནས་ད་ཚོང་པ་སྐད་གྲགས་ཆེ་ཤོས་Bill Gates། Bill Gates དང་Melinda Gates ཁོང་ཚོ་ག་རེ་བྱས་པ་རེད། བརྒྱ་ཆ་99་ཁོ་རང་ཚོ་མ་རྩ་ཡོད་ཤག་པ་དེ་Melinda Gates Foundation ལ་དངུལ་བཏང་བཞག་རེད་བ། གསལ་པོ་ཞེ་དྲག་རེད་འདུག་བ། ད་ག་ནང་བཞིན་Mark Zuckerberg ཡིན་པ་ཡིན་ན་ཡང་ཁོ་རང་ཕྱུག་ཤོས་ཡིན་ཙང་ག་རེ་བྱས། ཁ་སང་རང་ཁོ་རང་གིས་New Jersey གི་གྲོང་ཁྱེར་གཅིག་ལ་ས་ཡ་100་ཞལ་འདེབས་བརྒྱབ་སོང་། ཌོ་ལར་ས་ཡ་100། དེ་དེ་དེ་བྱས་ཁོ་རང་ག་རེ་ཟེར་གོ་ཟེར་ན་བརྒྱ་ཆ་99་ཞལ་འདེབས་རྒྱག་གི་ཡིན་ཟེར་ཁོང་ཚང་མ་བཤད་བསྡད་གོ། ད་ག་ནང་བཞིན་ཡ་མཚན་ཡ་གཅིག་ལ་ད་ལྟ་ང་ཚོའི་གི་དེ་ཁོ་རང་ད་ལྟ་མ་གི་ཨེ་རི་ཛོ་ན་ལ་ཡོད་རེད། ད་ཚོང་པ་སྐད་གྲགས་ཆེ་ཤོས་ཅིག་ཁོ་རང་ཆེད་བསྡོམས་ཀྱི་ཡོང་འབབ་ག་ཚོད་ཡོད་རེད་ཟེར་ན་32 billion dollars ཡོད་རེད་ཟེར་གོ། ད་ཁོ་རང་གང་ས་དེ། ཁོ་རང་མིང་དེ་བརྗེད། ད་ཡིན་ནའི་32 billion dollars ཡོད་པ་དེ་ག་རེ་བྱས་པ་རེད་ཟེར་ན། 31 billion dollars Melinda Gates Foundation ལ་ཞལ་འདེབས་བརྒྱབ་པ་རེད། ཁོ་རང་སྤུ་གུ་ལ་སྤྲད་ཡོད་མ་རེད་ད། ཁོ་རང་ནང་མི་ལ་སྤྲད་ཡོད་མ་རེད་ད། ཁོ་རང་གི་ད་དུང་སྤུ་གུ་གི་སྤུ་གུ་གི་ག་རེ་ལབ་འདུག་ཟེར་ན། ང་སློབ་གྲྭ་འགྲོ་བའི་སྐབས་ལ། ཁོ་རང་བི་ལི་ཡོ་ནེར་བི་ལི་ཡོན་32་ཡོད་མཁན་ཅིག་གི་སྤུ་གུ་གི་སྤུ་གུ་རེད། སློབ་གྲྭ་འགྲོ་བའི་སྐབས་ལ་ཁྱེད་རང་རང་McDonald དང་ཨ་ནི་གང་ཟེར་དགོས་རེད། འདི་འདྲའི་ལས་ཀ་བྱེད་དཔེ་མཛོད་ལ་ལས་ཀ་བྱས་བྱས་ཁྱེད་རང་པ་ཀིའི་དངུལ་བསགས་དགོས་རེད་མ་གཏོགས་ཅིག་པའི་སྤོ་བོ་ལགས་ནས་དངུལ་རག་ཡོད་མ་རེད་ད་བྱས་བྱས་སྤུ་གུ་ཁོ་རང་གི་སྒྲུང་ཅིག་ཡོད་རེད། རྒྱ་གར་གྱི་ རང་བཙན་རྩོད་ལེན་གནང་བྱས་གནང་ཐུབ་དགོས་དོན་འདི་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་གྷན་དྷི་ཇི་གི་ཆགས་སྣང་དགོངས་པ་རྒྱ་ཆེན་པོ་ཡོད་ཙང་། སཏྱ་གྷ་ར་དང་གང་ཅིའི་ཐོག་ནས་ནི་ཡོད་ཙང་། ད་ག་ནང་བཞིན་རྒྱ་གར་ཀོང་རེས་རེད། རྒྱ་གར་མི་མང་རེད། འདི་གས་ཀྱི་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་བ་ལ་བརྟེན་ནས་བྱུང་བཞག་པ་ཞིག་རེད། ཡིན་ན་ཡང་གྷན་དྷི་ཇི་གི་ལས་འགུལ་ཤུགས་ཆེན་པོ་ཞེ་པོ་སྤེལ་ཐུབ་པ་རེད། མི་ཁྲི་དང་ཁྲི་འབུམ་དང་འབུམ་ས་ཡ་ས་ཡ་མང་པོ་གིས་ལས་འགུལ་སྤེལ་ཐུབ་དགོས་དོན་འདི་ལས་འགུལ་ག་རེ་སྤེལ་བ་ནས་འགྲོ་སོང་ཡོད་རེད། འགྲོ་སོང་མེད་པར་ལས་འགུལ་ཅིག་སྤེལ་ཐུབ་ཀྱི་མ་རེད། ང་འཛམ་གླིང་གི་དཀའ་ངལ་སེལ་ཐུབ་ཡས་ཀྱི་འཆར་གཞི་ཡོད་པ་ཡིན་ན་ཡང་འགྲོ་སོང་བཏང་ཡ་མེད་པ་ཡིན་ན་ལག་བསྟར་བྱེད་ཐུབ་ཀྱི་མ་རེད། གྷན་དྷི་ཇི་ཡིན་པ་ཡིན་ན་ཡང་མི་མང་གི་རྒྱབ་སྐྱོར་ཡོད་རེད། ཁོང་གི་འཆར་སྣང་ཡིན་པ་ཡིན་ནའི་རླབས་ཆེན་ཞིག་རེད། གྲུབ་འབྲས་སྨིན་དགོས་དོན་འདི་ལས་འགུལ་སྤེལ་བའི་སྐབས་ལ་ལས་འགུལ་ལ་འགྲོ་སོང་བཏང་ཐུབ་པ་རེད། གྷན་དྷི་ཇི་ནི་ཁོ་རང་ཨ་ཤྲམ་ལ་ཁོ་ར་དང་བ་དང་ཞིང་ཁ་ཙམ་ཞིག་ཡོད་རེད་མ་གཏོགས་ཡོང་འབབ་ཡོད་མ་རེད་བ། ཡིན་ན་ཡང་གྷན་དྷི་ཇི་ལམ་ལྷོང་འགྲོ་དགོས་དོན་འདི་བིར་ལ་དང་ཊ་ཊ་ཁོ་རང་ཚོ་གི་ཞལ་འདེབས་ཤུགས་ཆེན་པོ་བརྒྱབ་པ་ལ་བརྟེན་ནས་གྷན་དྷི་ཇི་གི་བེད་ཀོ་དན་ཌི་མར་ཆ་དང་སོལ་མར་ཆ་དང་ལས་འགུལ་མི་ཁྲི་དང་ཁྲི་འབུམ་དང་འབུམ་ཟ་ཡ་བཏུང་ཡ་འགྲོ་སོང་དགོས་ར་འགྲོ་ཡ་འགྲོ་སོང་དགོས་ར་འདི་གས་བཏང་བ་ལ་བརྟེན་ནས་གྷན་དྷི་ཇི་ལམ་ལྷོང་ཕྱིན་བཞག་པ་ཞིག་རེད། དེ་བཞིན་དུ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་བོད་མིའི་སྤྱི་ཚོགས་ནང་ཚོང་ལས་ཡར་རྒྱས་གཏོང་ཐབས་ཀྱི་ལས་འཆར་ཁག་ངོ་སྤྲོད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ཚོགས་པ་སུ་འདྲ་ཞིག་ཡིན་རུང་ལས་དོན་གནང་བའི་སྐབས་ལ་ང་ཚོའི་རྩ་དོན་དེ་མ་བརྗེད་པ་བྱེད་དགོས་པ་ཡང་གསུངས་འདུག། བོད་མིའི་ཚོང་ལས་སྡེ་ཚོགས་ནི་ཕྱི་ལོ་2005ལོའི་ཟླ་བ་6པའི་ཚེས་19ཉིན་བཀའ་ཤག་སྐབས་12པས་གསར་འཛུགས་གནང་བ་ཞིག་རེད། དེའི་ཁོངས་སུ་རྒྱ་བལ་འབྲུག་གསུམ་གྱི་ནང་ཡོད་པའི་བོད་མིའི་རུམ་འཐག་དང་མགྲོན་ཁང་། འགྲིམ་འགྲུལ། ཕྱིར་ཚོང་སོགས་ཀྱི་ཚོང་ལས་གནང་མཁན་གྱི་ཚོང་པ་ཁག་ཡོད་པ་རེད། ཐོག་མ་གསར་འཛུགས་སྐབས་ཚོགས་མི་39ལས་མེད་ཀྱང་ད་ལྟའི་ཆར་ཚོགས་མི་70ཙམ་ཡོད་པ་རེད་འདུག། སྡེ་ཚོགས་ཀྱི་དམིགས་ཡུལ་གཙོ་བོ་བོད་པའི་ཚོང་པ་ཚོར་ཕན་ཚུན་ཉམས་མྱོང་བརྗེ་རེས་དང་ཚོང་པ་ཡོངས་ཀྱི་སྐུ་ཚབ་མཚོན་པའི་ཐོག་ནས་རྒྱལ་སྤྱིའི་ཚོང་དོན་སྒྲིག་འཛུགས་དབར་འབྲེལ་ལམ་སྤེལ་རྒྱུ། དེ་བཞིན་བོད་མིའི་སྤྱི་ཚོགས་ནང་གི་ཚོང་ལས་ཡར་རྒྱས་གཏོང་རྒྱུ་སོགས་ཀྱི་ཆེད་དུ་ཡིན་པ་རེད། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་ནས་བཙན་བྱོལ་བོད་མིའི་སྔོན་འགྲོའི་སློབ་ཕྲུག་ཚོའི་ཆེད་དུ་སློབ་ཁྲིད་ཡོ་བྱད་ཤོག་བྱང་གཏན་འབེབས་ཀྱི་ཚོགས་འདུ་སྐོང་ཚོགས་གནང་འདུག། ཕྱི་ཚེས་20དང་21ཉི་མ་གཉིས་ཀྱི་རིང་ཚོགས་འདུ་དེ་བཞིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་འཚོགས་པ་དང་། ཚོགས་འདུར་ཤེས་རིག་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས། སྔོན་འགྲོ་དུས་སྐབས་དེ་གལ་ཆེན་པོ་ཡིན་པ་དང་། སྐབས་དེར་བུ་ཕྲུག་ཚོ་ལ་རྩེད་མོ་རྣམ་པའི་སྟེང་ནས་སློབ་ཁྲིད་བྱས་ནས་སློབ་སྦྱོང་ལ་སྤྲོ་སྣང་དང་དང་བ་སླེབས་ཡ་ཞིག་བཟོ་དགོས་ཀྱི་ཡོད་སྟབས། ཐེངས་འདིར་ལོ་མང་རིང་ནས་དངོས་སུ་ལག་ལེན་དང་ཉམས་མྱོང་ཅན་གྱི་འབྲེལ་ཡོད་དགེ་རྒན་རྣམ་པའི་ངོས་ནས་བུ་ཕྲུག་ལ་འཚམ་པའི་ཁྲིད་ཆས་ཤོག་བྱང་ཞིག་བཟོས་ནས། རྒྱ་གར་གཅིག་པུ་མ་ཡིན་པར་ནུབ་ཕྱོགས་ཀྱི་བུ་ཕྲུག་རྣམས་ལ་ཡང་ཕན་ཐོགས་བསྐྲུན་རྒྱུ་ཡིན་པ་གསུངས་འདུག། ཐེངས་འདིར་བསྐྱར་ཞིབ་ཚོགས་མི་རྣམས་ནི་གོ་པལ་པུར་བོད་ཁྱིམ་དང་གངས་སྐྱིད་དཔེ་སྟོན་སློབ་གྲྭ། མ་སུ་རི་བོད་ཁྱིམ། ཅོན་ཏ་ར་སམ་བྷོ་ཊ་སློབ་གྲྭ་བཅས་ཀྱི་སྔོན་འགྲོའི་དགེ་རྒན་རེ་ཕེབས་ཞུགས་གནང་ཡོད་པ་རེད། ཐེངས་འདིར་སྔོན་འགྲོའི་སློབ་དེབ་སྟོད་སྨད་གཉིས་གཞི་ལ་བཞག་སྟེ། སྔོན་སློབ་དང་འཚམ་པའི་ཁྲིད་ཆས་ཤོག་བྱང་གཏན་འབེབས་གནང་སྟེ། འཆར་ལོའི་ནང་སྔོན་འགྲོའི་སློབ་གྲྭ་ཁག་ཏུ་འགྲེམས་སྤེལ་གནང་རྒྱུ་ཡིན་འདུག། དེ་ནས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བདུན་ཕྲག་སྔོན་མའི་འཕྲོས་ནས་གཟིགས་རོགས་གནང་། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོ་སྤྲོད་བྱེད་ཐུབ་མཁན་ནང་པ་མ་གཏོགས་ཡོད་མ་རེད། ངོ་སྤྲོད་བྱས་ནས་དེ་ལས་ཐར་འདོད་ཀྱི་བློ་སྐྱེས་ནས་ངེས་འབྱུང་གི་བློ་སྐྱེ་ཐུབ་མཁན་ནང་པ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ད་འདི་ག་འདྲ་རེད་ལབ་པ་ཡིན་ན། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་དཔེ་མཚོན་སྦྱར་བ་ཡིན་ན་ང་རང་ཚོའི་གི་ཤ་དང་རུས་པ་ཁྲག་གི་ད་ལྟ་ཡོད་བསྡད་པའི་གཟུགས་ཀྱི་ཕུང་པོ། གཅིག་ང་རང་ཚོ་མ་སོང་ན་ད་ལུས་ཀྱི་སྒྲོམ་གཞི་གཅིག་ཆ་ཚང་འདུག་རོ། གཟུགས་ཀྱི་ཕུང་པོ། ད་ཡང་ང་རང་ཚོ་གི་བའི་ལས་དང་ཉོན་མོངས་ལ་བརྟེན་ནས་ཅིག་བྱུང་བཞག་པའི་ཅིག་གི་སོ་སོའི་གི་ད་ཅིག་གི་གཟུགས་ཕུང་ཅིག་ཡོད་རེད་ལ། དེ་དང་འབྲེལ་ནས་ཚོར་བ་འདྲ་མི་འདྲ་ཅིག་གི་སྐོར་རོ། ཚོར་བའི་ཕུང་པོ། དེ་ནང་བཞིན་གྱི་འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། ཨ་ནི་གཙོ་བོ་དེ་རྣམ་པར་ཤེས་པའི་ཕུང་པོ། ཕུང་པོ་ལྔ། ད་ང་རང་ཚོ་ནང་པ་སྤྱི་ཡོངས་ཀྱི་ཕུང་པོ་ལྔ་རེ་རེ་ནས་ངོ་འཕྲོད་ཁག་པོ་ཡོད་རེད་དེ། ད་སྤྱི་ཡོངས་ནས་ངོ་འཕྲོད་ཐུབ་ཡ་དེ་ཆ་བཞག་ན། གཟུགས་ཀྱི་ཕུང་པོ་དང་རྣམ་པར་ཤེས་པ། ལུས་དང་སེམས་གཉིས་དེ་ད་རྡོག་རྡོག་རེད་བ། ལུས་དང་སེམས་ཟེར་དེ་གཉིས་དེ་རེད། ད་དེ་ནང་ནས་དང་པོ་ལུས་འདི་ལ་ཡ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་ཧོབ་སྟེ་བལྟས་པ་ཡིན་ན་ལུས་འདི་ད་སྐྱོན་གང་ཡང་མི་འདུག་བ། ཁོ་གཟུགས་པོ་རང་རེད་བ་བསམ་གྱི་འདུག་བ། རེད་བ། ཡིན་ནའི་བསམ་བློ་ཡག་པོ་བཏང་བ་ཡིན་ན་ད་གིན་བཤད་བསྡད་ཡ་གི་སྡུག་བསྔལ་གྱི་སྡུག་བསྔལ་ཞིག་འདུག་བ། སྡུག་བསྔལ་ཟེར་དེ་གཙོ་བོ་མགོ་ན་ཡ་ལ་སོགས་པའི་ཚོར་བ་སྡུག་བསྔལ་ཞིག་འདུག་བ། རེད་བ། དཔེ་མགོ་ན་ཡ། གྲོད་ཁོག་ན་ཡ། གཟུགས་པོ་ན་ཡ་ཡོད་རེད་བ། ད་རྩ་རླུང་ཁྲག་དེ་འདྲས་ཀྱི་ན་ཚ་འདྲ་མི་འདྲ་ཡོད་རེད་བ། ད་ད་གིན་ང་ཚོས་འགྱུར་བའི་སྡུག་བསྔལ་བརྩིས་བསྡད་ཡ་གི་ནམ་རྒྱུན་བདེ་སྐྱིད་བརྩིས་བསྡད་ཡ། ཡང་ནང་ཆོས་ནས་འགྱུར་བའི་སྡུག་བསྔལ་རེད་ལབ་བསྡད་ཡ་གི་ཚོར་བ་བདེ་བ་ཅིག་ཡོད་རེད་བ། ལུས་དང་འབྲེལ་བའི་ཚོར་བ་ཁ་ཐུག་ཁ་ཐུག་གི་གནས་སྐབས་ཀྱི་བདེ་སྐྱིད། སེམས་དང་འབྲེལ་བའི་ཚོར་བ་བདེ་སྐྱིད། འདོད་ཆགས་དང་འབྲེལ་བའི་བདེ་སྐྱིད་དེ་འདྲ་ཡོད་རེད་བ། ད་དེ་ཚོ་གྲས་དེ་ག་འདྲ་རེད་འདུག་དཔེར་ན་བསམ་བློ་བཏང་ན། ད་གིན་མགོ་ན་ཡ་ལ་དང་གཟུགས་པོ་ན་ཡ་ལ་སོགས་པ་འདི་སྐད་ཆ་འདི་གཟུགས་པོ་དེ་ཡོད་ནས་ན་གི་ཡོད་ཀྱི་རེད་བ། གཟུགས་པོ་དེ་མེད་ན་ ང་གཟུགས་པོ་ན་གི་འདུག་ཟེར་སྐད་ཆ་བཤད་ས་ཡོད་མ་རེད་པ། མགོ་ཁོ་རང་མེད་ན་ང་མགོ་ན་གི་འདུག་ལབ་ཡ་སྐད་ཆ་ཡོད་མ་རེད་པ། མགོ་ན་གི་འདུག་ཟེར་དུས་མགོ་ན་ཡ་གི་མགོ་ཡི་ན་ཟུག་གི་བརྟེན་ས་གི་གཞི་མགོ་དགོས་རེད་པ། རེད་པ། གཟུགས་པོ་ན་གི་འདུག་ཟེར་དུས་གཟུགས་པོའི་ན་ཟུག་འདི་གི་བརྟེན་ས་དེ་གཟུགས་པོ་ཞིག་དགོས་རེད་པ། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཟེར་ཡས་ཀྱི་གཉིས་པོ་དེ་གཞི་རྟེན་བྱེད་ས་དེ་ལུས་དང་སེམས་དེ་རེད་ཤག་ལུས་དེ་གླེན་པ་ཡིན་ཙང་ལུས་དེ་དང་འབྲེལ་ནས་རྩ་རླུང་ཐིག་ལེ་ལ་སོགས་པ་ཨ་ནི་ཅིག་གི་རླུང་མཁྲིས་བད་ཀན་དང་དེ་འདྲ་དང་འབྲེལ་ནས་ན་ཚ་འདྲ་མི་འདྲ་དེའི་དབང་གིས་སྡུག་བསྔལ་འདྲ་མི་འདྲ་ཡོང་གི་ཡོད་རེད། དེ་འདྲའི་ལུས་ཁོ་རང་མ་གླེན་པ་ཡིན་ན། ལུས་ལ་བརྟེན་པའི་སྡུག་བསྔལ་དེ་གི་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་གི་གཞི་རྟེན་སུས་བྱེད་ཀྱི་རེད་ལབ་ན། ལུས་དེ་དང་སེམས་དེ་གིས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལུས་དེ་ག་རེར་ཆགས་ཡོད་རེད་ལབ་ན། སྡུག་བསྔལ་གྱི་གཞི་བྱེད་མཁན། ལུས། ད་ལྟ་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་གཞི་བྱེད་མཁན། རེད་བ། ད་ལྟ་ཡིན་ན་ཡང་སྡུག་བསྔལ་གྱི་རྟེན་སྡུག་བསྔལ་གྱི་གཞི་བྱེད་མཁན། མ་འོངས་པ་སྡུག་བསྔལ་གྱི་འབྱུང་ཁུངས་སྡུག་བསྔལ་གྱི་རྒྱུ་བྱེད་ཀྱི་ཡོད། དེ་བདེན་པ་རེད། ལུས་དེ་ཡོད་ཙང་དཔེར་ན་གཟིགས་དང་། བྱིས་པ་གཞོན་ནུ་དེའི་སྐབས་ལ་ལུས་དེ་མཁྲེགས་པོ་རེ་ཡོད་ཙང་ཞེ་པོ་ན་གི་མི་འདུག་ཨ། ད་དེ་ནས་དར་མ་ཆགས་ཡོང་དུས་པཱ་ལགས་ཨ་མ་ལགས་འདྲ་པོ་དར་མ་ཆགས་ཡོང་དུས་ན་ཚ་མང་དུ་མང་དུ་འགྲོ་གི་འདུག་ཨ། རྒས་ཤིང་འཁོགས་པ་ཆགས་ཡོང་དུས་དེ་བས་ན་ཚ་མང་དུ་མང་དུ་མང་དུ་གཟུགས་པོའི་ནུས་པ་འདི་གི་དེ་མར་ཉམས། དེ་ནས་རུས་ཁོག་ན་གི་འདུག་མིག་ན་གི་འདུག་ལྕེ་ན་གི་འདུག་ཡོང་གི་འདུག་ཨ། དེ་ཡིན་ཙང་ལུས་འདི་གིས་ད་ལྟ་སྡུག་བསྔལ་གྱི་གཞི་རྟེན་བྱས་པས་མ་ཟད་མ་འོངས་པའི་སྡུག་བསྔལ་མང་པོའི་རྒྱུ་བྱེད་ཀྱི་ཡོད། སྡུག་བསྔལ་མང་པོའི་འབྱུང་ཁུངས་བྱེད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་ཙང་། བཅོམ་ལྡན་འདས་ཀྱིས་ག་རེ་གསུངས་ལབ་ན་དེ་འདུ་བྱེད་ཀྱི་སྡུག་བསྔལ་རེད་གསུངས་རེད། འདུ་བྱེད་ཀྱི་སྡུག་བསྔལ། རེད་བ། སྡུག་བསྔལ་ད་ལྟའི་སྡུག་བསྔལ་གྱི་གཞི་རྟེན་བྱས་པ། མ་འོངས་པའི་སྡུག་བསྔལ་གྱི་རྒྱུ་བྱེད་མཁན་དེ་འདྲ་ཅིག་རེད་དེ་གསུངས། ད་ད་དུང་དོ་སྣང་ཡག་པོ་སྤྲད་ད། ང་ཚོས་ད་ལྟ་ལུས་འདི་ག་འདྲས་ཡོང་གི་ཡོད་མེད་དོ་སྣང་ད། དངོས་གནས་རེད། སྨན་པ་དེ་ཚོས་ལབ་པ་ནང་བཞིན་བསམ་བློ་མ་བཏང་ན་ད་ག་རེ་མ་བསམ་བློ་བཏང་ན་ལུས་འདི་གི་ཡོང་ཁུངས་འདུག་སེ་བལྟས་ན་སྡུག་ག་མ་གཏོགས་ག་ཡེ་མེད་བ། ཕ་ཡི་ཨ་ནི་ཁམས་དཀར་པོ། མ་ཡི་ཁུ་ཁྲག་འདི་འདྲས་གཅིག་ནས་ལུས་འདི་གྲུབ་པ་རེད་བ། བྱས་ཙང་རྒྱུ་ཁོ་རང་མི་གཙང་བ་བཙོག་པའི་རང་བཞིན་དེ་ནས་བྱུང་སོང་བ། འདུག་བ། རྒྱུ་ཡི་སྒང་ནས། ད་ལྟ་སྡུག་བསྔལ་གྱི་རྟེན་བྱས། མ་འོངས་སྡུག་བསྔལ་གྱི་རྒྱུ་བྱས། ཡང་གཞུག་གུ་འདི་ག་ལ་རྒས་ཤིང་འཁོགས་པ་ཞེ་པོ་ཅིག་སྡུག་རུ་སྡུག་རུ་སྡུག་རུ་ཐ་མ་མེད་ར་བཏང་འགྲོ་ཡ་ཅིག་མ་གཏོགས་མི་འདུག་བ། མི་འདུག་བ། བྱས་ཙང་འདི་འདྲ་ཡིན་དུས་ལུས་ཁོ་རང་ལ་ཨ་དེ་དེ་བྱས། དེ་ནང་བཞིན་སེམས་རྣམ་པར་ཤེས་པའི་ཕུང་པོ་དང་འབྲེལ་ནས་ཡང་སེམས་ལ་རྣམ་རྟོག་འདྲ་མི་འདྲ་སྐྱེས་ནས་སྡུག་བསྔལ་ཡོང་གི་ཡོད་པ་དེ་ཡང་གསལ་པོ་རེད་བ། དེ་ཡིན་དུས་ལུས་དང་སེམས་གཉིས་ཀ་སྡུག་བསྔལ་གྱི་རྟེན་དང་སྡུག་བསྔལ་གྱི་འབྱུང་ཁུངས་ཆགས་ཡོང་དུས་འདུ་བྱེད་ཀྱི་སྡུག་བསྔལ་དེ་འགྲིག་སོང་ང་། ད་འདི་སྒང་ལ་དགོངས་པ་ཡག་པོ་ཅིག་བཞེས་དང་། དེ་འདྲའི་གི་དཔེར་ན་འཛམ་གླིང་འདི་ནང་ལ་ཡོད་པའི་ལུས་དང་སེམས་ཡོད་མཁན་དེ་གའི་ཚང་མ་ལ་སྡུག་བསྔལ་དེ་གཅིག་གྱུར་ཡོད་རེད་པ། རེད་པ། ད་དེ་ནང་བཞིན་གྱི་ཡ་གི་ནང་པའི་གཞུང་ནས་བཤད་པ་ཡིན་ན་ཡ་གི་སྲིད་རྩེ་ནས་མ་གི་དམྱལ་བ་མནར་མེད་ཀྱི་བར་གྱི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་རེད་པ། ཨ་ནི་ད་གཟུགས་པོ་དེ་འདྲའི་ཤ་ཡི་གཟུགས་པོ་ཡོད་དང་མེད་གནས་ཚུལ་ལོགས་ཀ་རེད་མ་གཏོགས་སྤྱིར་བཏང་ཕུང་པོ་ལྔའམ་ཕུང་པོ་བཞི་དེ་ཚང་མ་ལ་ཡོད་རེད། བྱས་ཙང་འདི་འདྲ་ཡིན་ཙང་ཕུང་པོ་ལྔའམ་ཕུང་པོ་བཞི་དེ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཁྱབ་པའི་ཆ་ནས་ཁྱབ་པ། ད་ལྟའི་སྡུག་བསྔལ་གྱི་རྟེན་དང་མ་འོངས་སྡུག་བསྔལ་གྱི་རྒྱུ་བྱེད་པའི་ཆ་ནས་འདུ་བྱེད་ཀྱི་སྡུག་བསྔལ། དེ་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུང་དགོས་ཡ་དེ་འདུག་སེ་བྱུང་བ་རེད། དེ་ཡིན་དུས་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་པའི་ནང་ལ། ནང་ཆོས་ནས་བཤད་པ་ཡིན་ན་ནག་ཤོས་དེ་ག་རེ་རེད། ད་སྡུག་བསྔལ་སྡུག་ཤོས་ཅིག་དགོས་རེད་བ། ང་ཚོ་ཧོབ་ཏེ་ག་ན་སྤྱི་ཡོངས་ཚོར་བ་མྱོང་སྟངས་ཐོག་ན་ད་ལྟ་མགོ་ན་ཡ་ད་ལྟ་ཅིག་བྱས་ཏེ་སྡུག་ག་འདུག་བ། སྡུག་བསྔལ་གྱི་སྡུག་བསྔལ་སྡུག་ག་འདུག་བ། ཡིན་ན་ཡང་རྣམ་དཔྱོད་ཀྱི་ཐོག་ནས་སྡུག་བསྔལ་འབྱུང་ཁུངས་དང་ཕུགས་རྒྱང་རིང་པོའི་ཐོག་ནས་དཀའ་ངལ་སྤྲད་སྟངས་དང་། དེ་ཚོ་ད་ནག་ལོས་བལྟ་བ་ཡིན་ན། སྡུག་བསྔལ་གྱི་སྡུག་བསྔལ་དེ་ལས་འགྱུར་བའི་སྡུག་བསྔལ་དེ་ནག་ག་ཡོད་རེད། འགྱུར་བའི་སྡུག་བསྔལ་དེ་ལས་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་ནག་ག་ཡོད་རེད། བྱས་ཙང་དོན་དག་མདོར་བསྡུས་པ་ཡིན་ན་དཔེར་ན་ཚེར་མ་འདྲ་པོ་ཅིག་གིས་སོ་སོའི་ལག་པ་ལ་ཡ་ཅིག་གཟུགས་པོ་ལ་ཡ་ཟུག་བྱས་དཀའ་ངལ་ཞེ་པོ་ཅིག་ཡོད་པ་ཡིན་པ་ཡིན་ན། ཚེར་མ་དེ་སྡུག་ག་ལ་ཟེར་ང་ཚོ་དྲན་གྱི་རེད་བ། ད་ཚེར་མ་དེ་ཁ་ཐུག་གཏུབ་པ་ཆགས་ཤག་ཡང་གཞུག་གུ་སྐྱེ་གི་རེད་བ། རེད་བ། ད་དེ་ལས་ཚེར་མ་དེ་ག་ནས་སྐྱེ་གི་ཡོད་རེད། ཚེར་མ་དེ་གི་ཡོང་ས་གི་རྩ་བ་ནས་བཀོག་བཞག་ན་ཚེར་མ་ཡང་ཡང་སྐྱེ་གི་མ་རེད་བ། དེ་ཡིན་དུས། སྡུག་བསྔལ་གྱི་སྡུག་བསྔལ་མེད་པ་བཟོ་ཡ་དང་འགྱུར་བའི་སྡུག་བསྔལ་གཉིས་དེ་མེད་པ་བཟོ་གི་ཡོད་ན་ཁོ་གཉིས་ཀྱི་གཞི་རྟེན། ཁྱབ་པ་འདུ་བྱེད་སྡུག་བསྔལ་དེ་མེད་པ་བཟོ་དགོས་རེད། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་སྡུག་བསྔལ་སྡུག་ཤོས་རེད། རེད་བ། ད་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡ་དེ་ན་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་དེ་རེད་བ། ཕུང་པོ་ལྔ་དེ་མེད་པ་ག་འདྲ་བཟོ་ག་ད་མེད་པ་ག་འདྲ་བཟོ་ག་ལབ་ཡོང་དུས་ཁྱེད་རང་འཁོར་བ་ལ་སྐྱེ་རྒྱུ་ཡོད་མ་རེད་གསུངས་རེད་བཅོམ་ལྡན་འདས་ཀྱིས། ཁྱེད་རང་འཁོར་བ་ལ་སྐྱེ་བ་འདི་གིས་ཕུང་པོ་འདི་ལེན་པ་རེད་ལ་ད། འཁོར་བ་ལ་མ་སྐྱེས་ན་འཁོར་བའི་ཕུང་པོ་བླང་དགོས་ཡ་ཡོད་མ་རེད་ལ། རྣག་ཏུ་འགྲོ་སོང་ཨ། ཨ་ནི་འཁོར་བ་ལ་སྐྱེ་ཡ་དེ་ག་རེ་བྱས་རེད་ལ་རེད། གཞི་ནས་ཀུན་འབྱུང་བདེན་པ་ལས་རེད། ལས་དང་ཉོན་མོངས་ཀྱིས་བྱས་རེད་ལབ་པ་ད། བྱས་ཙང་དཔེ་སྡུག་བསྔལ་ངོ་སྤྲོད་བྱེད་སྟངས་དེ་དཔེ་གོ་རིམ་ལྡན་པ། ཅིག་གིས་རགས་པ་རགས་པ་ནས་ཕྲ་རུ་ཕྲ་རུ་ཕྲ་རུ་བཏང་ནས་ངོ་སྤྲོད་གནང་གི་འདུག་བ། དེ་འདྲ་ཡིན་དུས་ད་སྡུག་བསྔལ་བདེན་པ་ཟེར་དུས་རྡོག་རྡོག་ག་རེ་རེད་ལབ་ན། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བཞག་པའི་ཨ་ནི་འཁོར་བས་བསྡུས་པའི་སྡུག་བསྔལ་གྱི་རང་བཞིན་གཅིག་ལ་ད་སྡུག་བསྔལ་བདེན་པ་ཟེར་དགོས། ད་རྡོག་རྡོག་དེ། འདུག་བ། ད་དེ་འདྲ་ཡིན་པ་ཡིན་ཙང་ད་སྡུག་བསྔལ་བདེན་པ་ཟེར་དེ་འགྲིག་པ་བྱེད། འོ་ན་དེ་འདྲའི་སྡུག་བསྔལ་བདེན་པ་དེ་ག་ནས་བྱུང་རེད་ཟེར་ཡོང་དུས་ངས་ད་གིན་ཅིག་ཞུས་ཡིན་པ་དེ་བསམ་བློ་བཏང་ན་ཞེ་པོ་ཕན་པོ་འདུག་བ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་དེ་གཞི་རྟེན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ། ཕུང་པོ་དེ་ལེན་དགོས་ཡ་ག་རེ་བྱས་རེད་ཟེར་དུས་འཁོར་བ་ལ་སྐྱེ་བ་འདི་གིས་བྱས། འོ་ད་འཁོར་བ་ལ་སྐྱེ་དགོས་ཡ་དེ་ག་རེ་བྱེད་ཀྱིས་བྱས་རེད་ཟེར་ཡོང་དུས་ཀུན་འབྱུང་བདེན་པ་ད་ལས་དང་ཉོན་མོངས་པའི་ཀུན་འབྱུང་ཟེར་དེ་གཉིས་སླེབས་པ་རེད། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་asia་ཤིས་ཙང་ཀྲེ་ཡེ་ཚེག་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་3་པའི་ཚེས་5་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་སྣར་མ། སྤྱི་ཚེས་23་ཡིན་ཅིང་། དེ་ཉིན་འབྱུང་འཕྲོད་ས་རླུང་དང་རླུང་གཉིས་ཡིན་པས་ཚེས་ཆ་འབྲིང་། སྔ་དྲོའི་ཆུ་ཚོད་9་པའི་རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ཁ་མཆུ་འདུམ་འགྲིག་བྱེད་པ། རབ་བྱུང་སྡོམ་པ་འབོག་ཡ། སྦྱིན་སྲེག་བྱེད་པ། གསོན་གཤིན་གང་གི་ཆེད་དུ་སྟོན་མོ་བྱེད་རྒྱུར་བཟང་། དེ་བཞིན་ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་ཅུང་བཟང་བའང་གཟིགས། འོན་ཀྱང་དེ་ཉིན་ས་བདག་དབུལ་པོ་ལག་སྟོང་ཞེས་པ་འདི་འཁེལ་བཞིན་འདུག་པས། ལས་དོན་གལ་ཆེའི་རིགས་སྤྱི་དང་བྱེ་བྲག་ཏུ་རྒྱུ་ནོར་ཕོན་ཆེན་གཏོང་ལེན་སོགས་ཀྱི་ལས་དམིགས་ལ་དམིགས་བསལ་ངན་པས་འཛེམ་པ་གནང་ན་བཟང་། དེ་ཉིན་ངེས་པར་དུ་ལས་དོན་སོགས་བརྩམ་དགོས་རིགས་ནས་དེ་ཡི་གཏོ་བཅོས་སུ་སྤགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། ཐུགས་རྗེ་ཆེ།